ད་སྐྱེ་ཀི་ལ་མཐོང་དུ་ཡོང་ཤ་ཉེ་སོ། ང་རང་ཉིད་ལ་མཚོན་ན་དེ་ནས་ཤོ་གྲོ་མ་ལ་སྐྲག་མོ་དགའ་ལེ་རེད་ཡ། ཤོ་གྲོ་མ་འདྲ་མཐོང་ན་བསྡད་ཡོད། དེ་ནས་དེ་རིང་ང་ཚོ་སྐྱེ་ཀི་ཁུལ་ནས་སྐྱེ་ཀི་གྲོང་ཁྱེར་ནས་ཁྱེད་ཚོ་ཁོ་ད། ས་མ་ཡ་གི་ཟ་ཁང་ནང་ན་ཕེབས་དོ། དེ་ནས་བོད་ཟས་ཡིན་ན་རྒྱ་ཟས་ཡིན་ན་ཧ་ཅང་དཔེ་མི་སྲིད་པའི་ཡག་པོ་འདུག་ཤ་ཉེ་སོ། ཁོ་ཡོང་ཡིན་ན་ཡང་སྐྱིད་པོ་འདྲ་འདུག་དེ་ནས་ཁྱེད་རྣམ་པ་དུས་ཚོད་ལྡན་ན་ཨ་གི་ལ་ཕེབས་ཤོག་ད་ཅིག་ཟས་དེ་ཡིན་ནས་འདུག་ས་དེ་ཚོ་ལ་དགའ་ཞིང་སྤྲོ་ཞིང་ཆགས་ད། དེ་ནང་བཞིན་གྱི་སྒོ་རྩ་དེ་ཚོ་ལ་ཡིན་ན་ཁོ་ཡོང་དེ་སྐྱིད་པོ་གསལ་པོ་གདའ། ལགས་སོ། དེ་ནས་ས་གནས་འདྲ་ཡིན་ན་ཁྱེད་ཚོ་འདི་ཡུལ་ཤུལ་གྲོང་ཁྱེར་གྱི་དེ་ནས་གཡས་ཕྱོགས་ན་མི་དམངས་སྨན་ཁང་། གཡོན་ཕྱོགས་ན་དེ་ནས་དར་དམར་སློབ་ཆུང་གི་ཚུར་ཀ་དེ་ན་འོ་དེ་ནས་ཕྱོགས་སོ་སོ་ནས་བོད་པའི་སྐུ་མགྲོན་དང་མ་ཚད་པ་ནས་དེ་ནས་ཡུལ་ཤུལ་ཁུལ་ཐོག་ཚོགས་ཀྱི་གནས་པའི་དེ་ནས་གྲོགས་པོ་ཚང་མ་དེ་ནས་ངའི་ས་མ་ཡ་ཚང་གི་ཟ་ཁང་གི་ཟ་མ་གི་བྲོ་བ་དང་ཞབས་ཞུ་བ་གི་རྣམ་འགྱུར། ད་ཁྱེད་རྣམ་པ་གི་དུས་ནམ་ཡང་དེ་ནས་བརྟག་དཔྱད་དང་ཞིབ་འཇུག་གནང་བར་བཀའ་དྲིན་ཆེ། ཡ་ཡ་ལུང་པའི་ཕུ་ནས་བཀའ་ཆོས་རེ་རེ་ད་ཧ་བྱུང་། བཀའ་ཆོས་རེ་རེ་ན་ཧང་ནས་བྱིན་རླབས་རེ་རེ་ཐོབ་བྱུང་། བཀའ་ཆོས་རེ་རེ་ན་ཧང་ནས་བྱིན་རླབས་རེ་རེ་ཐོབ་བྱུང་། བྱིན་རླབས་རེ་རེ་ཞུ་དུས་བླ་མའི་གསུང་དབྱངས་དྲན་བྱུང་། རྗེ་བཙུན། གངས་རི་མཐོ་སྒང་ནས་ཡོང་བ་གདོང་དམར་གྱི་ཨ་རོ་བོད་པ་ཡེ། བྲང་འདི་གློ་བུར་རེ་ཆེ་བ་ཟུར་མིག་གི་ཨ་རོ་བོད་པ་ཡེ། བཟང་རྫས་ལ་མ་ར་སེམས་པ་བཟང་ལ་དུས་དང་། ལོག་རྗེས་ལ་མ་ལུས་མིག་གི་མདུན་ལ་དུས་དང་། འོན་ཀྱང་འདི་ཡི་དུས་ལ་ལེན་དེ་མིན་ལ་ཨ་རོ་བོད་པ་ཟེར། ཁྱོད་རང་གི་བསམ་འདུན་དཀོན་མཆོག་ལ་ཕན་ན་ནོར་བུ། མི་ཚེ་ལ་གི་བར་ཤོག་འདི་ང་དེ་རིང་ཤི་ཁྱོད་ཁྱོད་དོ་ལེ། ངས་ཕེ་ཁོ་ན་ཁྱེད་འདི་ཕ་དྲག་ན་ངས་ཕེ། ཨོ་ཟེར་ཆ་ལ་ཡ། དགའ་མ་ཤོག་ཨ་ཉོ་ཅང་ལི་ཅི་ཨོ་ཅི་ཅི་ཁེ་རེ། རེ་བུ་ད་ང་ཡི་ལོ་རྒྱུས་སུ་མི་ཚེ་འདི། ཨ་ཉོ་ཅང་ལི་ཅི། ཨ་མའི་མ་སོང་ན་ནག་པོ་ཆགས་འགྲོ་ད་ནང་ཆེན་རྫོང་ལ་ཚུད་དུས་ཤ་ཉེ་སོ། ནང་ཆེན་རྫོང་གི་ནང་ཆེན་ཇ་རྫི་ཚོ་ལ་མི་རེད། ནང་ཆེན་ཇ་རྫི་གི་ཇ་ལ་བྲོ་བ་ཞིག་ཆར་ལྟ་དགོས་ནི། དེ་ནས་ཨ་སི་ཁྱོད་ཚོ་གི་ད་ཁོང་འགྲོ་ཡིན་ན་ད་ཇ་རྫི་འདི་བཟོ་མཁན་འགྲོ་འོང་འདུག་ནི་རེད། དེ་ནས་ད་སྔ་ཚེ་འགྲོ་ན་ང་མཉམ་དུ་ཟླ་བ་ཁ་ཤས་ལ་སོང་ནི་རེད། དེ་ནས་རྗེས་ནས་ད་ཁོང་གི་ཕ་འགྲོ་ཡིན་ན་དུས་ལ་འདི་བཟོ་ད་ཁོ་གི་རེད། དེ་ནས་ཁྱེད་རྣམ་པ་ད་ཇ་རྫི་ལ་སོགས་པ་ཉོ་དགོས་ན། དངོས་པོ་ལག་པ་གི་གདོང་ཡོད་དོ་ལ་ཟུག་གི་ཇ་རྫི་རེད། ད་ཁྱེད་རྣམ་པ་ལོག་གི་ཡོང་ནི་དེ་ནས་ཁོང་ལ་འབྲེལ་བ་མང་ཙམ་བཟོ་བཞག་རོགས་གྱིས་ཨ་གྲོགས་པོ་ཚོ། ཡ་ཤ་ཉེ་དགའ་དགའ་སོགས་དེ་ནི་ཨ་དེ་རིང་ཞོགས་པ་ས་ལམ་བས་དེ་ནི་ར་ཀ་ཨང་ནས་ཡ་ནག་ཆུ་གྲོང་ཁྱེར་ཙམ་འདུག་ དབུས་ནས་མ་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་ནང་ཁུལ་ན་བྲེལ་ཆུང་སི་སི་སི། ཚོང་རོགས་ཆགས་པའི་བརྩེ་བ་ལང་སེ་ལང་། ཚོང་ཆེན་ནང་ན་ཁྲོམ་ཆེན་ཚབ་སེ་ཚབ། ཚོང་དཔོན་ཞིག་ལ་སྤོབས་པ་ཡོད་སེ་ཡོད། ནོར་བཟང་བོ་རེད། ནོར་བཟང་རྒྱལ་བོ་རེད། མ་ན་བུ་གཞུང་ཚོང་གི་ཁོང་ཁུན་རེད། ཝེ་ལ་ལྷོ་ཤ་ཝང་གི་ཅོང་ཁུན་རེད། ཚོང་དཔོན་དབུས་ནས་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་དཔོན་དབུས་ནས་མ་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་དཔོན་དབུས་ནས་མ་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་དཔོན་དབུས་ནས་མ་ཕེབས་དབུས་ནས་ཕེབས། ཚོང་དཔོན་ནོར་བཟང་། ཨོ་བོད་ཀྱི་མགོ་ཁ་རྒྱ་ཆེན་དུ། ཕ་ཡི་རི་བོ་ཆེ་ནས་བཙུགས་དགོས་ན་སྐད་གྲགས་ཅན་གྱི་ཕོ་རྒོད་པད་མ་དབང་ཆེན། ཚོང་དཔོན་ཅན་གྱི་ཕོ་རྒོད་པད་མ་དབང་ཆེན། ཁྱོད་སོང་ན་སྙན་གྲགས་ལ་འགྲོ་དྲག་དྲག་ཁ་ལི་ལོང་ཏ་ལ་འཇའ་ཤ་ཤ་ཀུན་འདུས་ནོར་བུའི་ལ་ཆ་འབབ་འབབ་ཁྱོད། སྐྱིད་ཕོ་ཡི་དགྲ་ལྷ་མི་ཉག་ཤེས། ཀླད་སེང་ཆེན་རྒྱལ་པོའི་ཁ་འཛིན་མཛོད། མདའ་མདོ་ཡི་དཔུང་རྩ་མི་ཉག་ཤེས། ལྷ་རྟ་སྐྱོང་དགུའི་ཕུ་བོའི་ཁ་འཛིན་མཛོད། སྨན་བུ་མོའི་སྲིད་ལྷ་མི་ཉག་ཤེས། ཀླད་སེང་ཆང་སྒྲོལ་མའི་ཁ་འཛིན་མཛོད། སྐྱ་སེར་བུའི་བང་མཛོད་མི་ཉག་ལས། ཁྱོད་ལྷ་རྣམ་ཐོས་སྲས་ཀྱི་ཁ་འཛིན་མཛོད། ཁྱོད་ཇེ་དགའ་ཇེ་སྐྱིད་ཇེ་དག་ཇེ་ཚིག་ཏུ་འགྲོ་ཡ་ཤོག་སྨོན་ལམ་ཅི་བཏབ་དེ་འགྲུབ་པ་ཤོག་ཕོ་ལྷ་རི་རྒྱལ་རྩེ་ནས་སོ། ཨོ་སོ་སོ་སོ། ང་ཚོའི་ཀུང་སི་མིང་ག་རེ་ཟེར་དགོས་རེད། ཡང་རང་ཡག་པོ་ལབ་འདུག་དེ་ཚུར་ཤོག་ད། དཀོན་མཆོག་གསུམ། ག་རེ་ཟེར་ང་ཚོའི་ཀུང་སི་མིང་ལ། ཨ་རོ་བ་རོ། ཨ་རོ་བ་རོ། ཨོ། སུས་བཏགས་པ་རེད་དེ་མིང་དེ། ཡག་པོ་ལབ་འདུག་ག་རེ་ཟེར་དགོས་རེད། ཨ་རོ་བ་རོ། ཨ་རོ་བ་རོ། ཨོ། ཁྱེད་འདྲི་མི་ལ་པད་མ་རིན་ཆེན། པད་མ་དྲིན་ཆེན། པད་མ་རིན་ཆེན། པད་མ་དབང་ཆེན། པད་མ་དབང་ཆེན། ཨོ། ང་ཚོའི་ཀུང་སི་ཅ་ལག་ག་རེ་ཡོད་རེད། ལིང་ཏུ། ཨོ། བུ་ཆུང་བཀྲ་ཤིས། དེ་ནས་ཨོ་ལིང་ཀྲི་ལིང་ཐང་ཧྲི་ཙང་ཧྲོ་ཁང་ཕི་ཅུ། ཨོ་ཡ་ཡ་ཡ། ལི་ཡ་ཁི། གཉིས་ཁི་ཁོ་ཆུ། ཆུ་རུམ། འདྲེ་ཡིན་ཚེ། ཐོང་རོན་རྫོང་གི་གྲོགས་པོ་ཚོ་ཁྱེད་རྣམ་པ་བདེ་མོ། ད་ང་ཚོ་ཨ་རོ་བ་ཚང་དངོས་སུ་ཐོང་རོན་རྫོང་ལ་ཚོང་ཁང་འཛུགས་དུ་ཡོད། ཁྱེད་རྣམ་པ་ཚང་མ་གི་ཐུགས་ཁུར་དང་རྒྱབ་སྐྱོར་བཟོ་རོགས་གྱིས། ཐུགས་རྗེ་ཆེ། 黄南州铜仁市的朋友们，大家好。我们阿肉不吧公司正式在那边已经成立了，请大家多多支持，我也过段时间来拜访大家喽，谢谢大家啊，多谢。 ཐོང་རོན་རྫོང་གི་གྲོགས་པོ་ཚོ་ཁྱེད་རྣམ་པ་བདེ་མོ། ད་ང་ཚོ་ཨ་རོ་བ་ཚང་དངོས་སུ་ཐོང་རོན་རྫོང་ལ་ཚོང་ཁང་འཛུགས་དུ་ཡོད། ཁྱེད་རྣམ་པ་ཚང་མ་གི་ཐུགས་ཁུར་དང་རྒྱབ་སྐྱོར་བཟོ་རོགས་གྱིས། ཐུགས་རྗེ་ཆེ། 黄南州铜仁市的朋友们，大家好。我们阿肉不吧公司正式在那边已经成立了，请大家多多支持，我也过段时间来拜访大家喽，谢谢大家啊，多谢。 དགའ་སྐྱེ་རྒུ་མདོ་ལ་ཐོན་དུ་ཡོད་ཤ་ཉེ་དགའ་དགའ་སོ། ད་ཁྱེད་ཚོ་གི་ཅི་བཟོ་གི་ཡོད། དེ་ནས་ཁོང་ང་ཚོ་སྐྱེ་རྒུ་ནས་ད་ཨ་རོ་བུ་པ་ཚང་གི་འགན་འཁུར་མཁན་རེད། ཁྱེད་རྣམ་པ་ལ་ཞབས་ཕྱི་ཡག་པོ་སྒྲུབ་གི་ད་ཚེ་རིང་གི་ཁྱེད་དུ། དེ་ནས་ང་ཚོ་འདི་ལ་བཟོ་གི་རེད། ཐུགས་ཁུར་དང་རྒྱབ་སྐྱོར་མང་སུ་བཟོ་རོགས་གྱིས། ཚེ་རིང་གི་ཁྱེད་དུ་བཀའ་དྲིན་ཆེ། ཁ་མི་འགྱུར་དངུལ་ཆུ་ཁྲོ་རྫོང་ནས་བདག་མགོན་པོ་དགྲ་ལྷ་ཞལ་དཀར་དེ་རྩ་དྲུག་ལུས་ལ་རྫོགས་པའི་དགྲ་རྒོད་བླ་སྲོག་ཁམས་པ། མཛེས་སྡུག་ཡོན་ཏན་ལྡན་པའི་སྟོང་བསམ་མི་ཧ་ཆོད་པ། འཛུམ་དྲུག་སྟག་ལ་ཚང་བའི་གླིང་གི་འཁོར་གཡོག་སྐོར་འདྲ་ཞིག་ཟེར་ནས། སྐད་མཁས་ཆེན་གྱི་ཡོག་ཐག་གཅོད་གྲབས། བླ་ཤེད་ཆེན་གྱི་གསེར་སྒ་གཅོད་གྲབས། ལུས་གཟུགས་གྲབས་ཀྱི་འབུམ་རྫོང་གཏོར་གྲབས། དོན་ནག་ཁྲག་གི་སྨྱོན་འདྲ་མཚོ་དགྲ་བྲོ་ཡི་ཆ་ཆ། སྐྱེས་མ་བློ་མ་ཆུང་ཆུང་ཁམས་སེམས་གཡོ་བ་གཟི་བརྗིད་དང་ལྡན་པ་ཤོར་སོང་། 快手，拥抱每一种生活。 ཡ་ཅི་མོ་མ། མི་སྐད་གྲགས་ཀྱི་ཙམ་དུ་ཁྱི་ངོ་ཤེས་མི་དར་ལ་ཁྱི། ཉི་མ་ཚལ་ཚོང་ཆེ་ས་ཕོ་རོ། སྒོར་མོ་ད་ཕོ་རོ། ས་ཕོ་དོ་སེ། སྐད་ཆ་དྲན་དུ་ཚུད་ཚུད། 200 300། སྒོར་མོ་200 300། ཡ་ཡ་ཡ། ད་ངས་ཁྱོད་དེ་སུ་དེ་རེ་སྒོར་མོ་500་ཚོང་རྒྱག་རོགས་ཡོ། ཡ། ད་ཁ་འགྲོ་ལེ་ཧོ། ཨ་ཉོ་ད་འོང་འཆམ་ལ། ཨ་ཉོ་སང་། འཆམ་ལ་ཕ་ངོ་ཨ་སུ་ལོ་དུ་གོ་ཨ་ཉོ་ཉ་ཕི་འདུག་ཧོ། ཡ། ཁོ་ཀ་ཡི། ཀ་ཡི་གོ་ངི་རེ་ཧོ། ཁྱོད་རྒྱ་རེད། མ་པུ་པུ་ནི་ཉི་གི་ཟ་ངི་ཉིན་རེ་རེད། ཁྱོད་ཉེ་རེ་རེད། ཁྱོད་ཡིན་ལེ་ཧོ་ཡན་འདྲ་གཉིས་ལ་ངས་སྒོར་མོ་500་སྤྲད་ཡོ། Nice. 快手，拥抱每一种生活。 你说拿钱了哇，拿钱了。 不要装了啊，兄弟们，没搞错，是真的啊，你们看一下，真的啊，兄弟。你刚刚加的微信啊，你看一下。哎，སྒོར་མོ་ཕར་ལོངས་སོང་མི་སོང་ངས་ཕུ་ལོ་དེ་རྩ་ཡོང་ཅིག་ཤི་རང་抓紧时间把钱拿了，兄弟。到囊谦了啊，囊谦了，囊谦总总有看见说。 快手，拥抱每一种生活。 我这边看得到啊。你现在你得给我联系啊，这个人，这个人中了1万块啊，兄弟们。 སོ་ནས་ཨ་ཕོ། ལན་ལུས་ཐུབ་དགོས་ལོ་ཆུང་བ་དང་ཕོ་རྒན་འགྲོ་ཨ་ཕོ་སང་འོང་དུས་མ་ད་ནི་གོ་སྐབས་སྤྲད་དགོས་རེད། རང་གི་ཤ་བོ་དགའ་ས་ཉེ་རིང་མཐོང་ས་རེད་མི་དྲན་ན་གོ་སྐབས་དེ་ཆད་ཀྱི་དང་ང་གི་ཉེ་རིང་མཐོང་ས་ཤ་བོ་དགའ་ས་རེད་མི་ད་དྲན་ན་གོ་སྐབས་མི་དྲན་ན་དེ་འདྲ་བཟོ་རྒྱུ་མ་རེད། མི་སུའི་ལས་ཀ་མཐོང་མི་སུའི་ལས་ཀ་འདྲ་འོང་ན་དེ་ཚོ་གོ་སྐབས་དེ་ཡང་ཧ་ཅང་ཡག་པོ་འོང་གི་རེད། དེ་ང་ཚོ་འགྲོ་ནི་ཆ་ཚོ་གོ་ད་གོ་ཁེ་ལས་པ་ད་ཚོང་ཁང་འོང་དུས་རེད་གོ་མི་སུ་འགྲོ་གི་ད་ད་གོ་ལས་ཀ་ཡག་པོ་ཡོང་དེ་ཚོ་གོ་སྐབས་དེ་ཉིད་དེ་ཧ་ཅང་གལ་ཆེན་པོ་རེད། དེ་ཕྱི་ཉིན་འགྲོ་འོང་ན་ད་ཆ་ཚོ་གོ་ད་ལས་ཀ་ལས་ལ་མ་རྫུན་མེད་ལས་ལས་རེད། ཡོད་ན་ཡང་ད་ལྟ་ཡང་དེ་ངུ་གི་མདོ་ཁང་སང་ནས་ད་ཆ་ཚོ་གོ་ད་ལྷོ་ཁ་ཚོང་སྡུག་ཤུགས་ལོང་འགྲོ་ཅིག་ཡིན་ད་ལས་ཤེས་དེ་ཕྱི་གི་དེ་ཧ་གོ་ཧོ་ལེ་རེད། རྩ་ནི་གཉིས་ནི་ཆ་ཚོ་གོ་ད་གོ་ཚོང་ལས་ཀྱི་ལས་ཀ་དེ་མཐོང་གི་ཅིག་མཐོང་གི་ཅིག་གོ་འོ་ཡ་ཆ་ཚོ་གོ་རེད་ཟེར་ན། ད་རུང་ངས་དེ་རིང་མ་ལས་དོ་ཆོག་གོ་ཐི། དེ་རིང་ངས་ལས་མ་མཐོང་དོ་ཆོག་གོ་ཐི་ཟེར། བསམ་བློ་བུ་དུང་ཡོད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། འོ་ཡ་དེ་དགོང་ཉིན་ས་ལ་རྩ་ཀ་རེད་ཨ་ཞག་ད་གྲངས་མེད་རྒྱག་ཉིན་རེ་ཚ་ནི་ད་ལས་ཀ་མཐོང་མི་ད་ལས། དེ་ཡིན་དུས་ད་དེ་རིང་ང་གི་ལས་ཀ་ལས་ལོ་རྩ་བ་བཀྲ་ལོ་དེ་བསམ་བློ་གཏོང་ཚར་བའི་གོང་འདེང་རྒྱག་ཚར་བའི་ད་ང་ལས་ཀྱི་ཆ་ལྷག་རྒྱུ་ཟེར་ང་ས་ཆ་ག་ན་སོང་ནི་མེད་འོ་ཟེར། འོ་ཡ་དེ་བསམ་བློ་གཏོང་དགོས་རེད། དེ་བཏང་ཚར་ལས་མ་ཚིག་པ་ཆ་ཚོ་དགོས་ལ་གོ། ང་ཚོ་ཚོང་པ་མཛད་ཚར་ནས་ཁོ་ཨེན་ཙ་མི་ཉི་ཧ་གོ་དགོས་ཀྱི་ཆ་རེད་ཟེར། ཁོ་མི་ཡག་པོ་གདའ་ཟེར་ཁོ་ངས་ཞབས་ཕྱི་བསྒྲུབས་ཟེར། ཁོ་མི་ཡག་པོ་མི་གདའ་ཟེར་ངས་ཞབས་ཕྱི་བསྒྲུབས་ཟེར། དེ་འདྲ་ཟེར་འོང་མ་གོ། མི་ཚང་མ་ལ་གོ། ཁོ་གི་དེ་རིང་ང་སྡུག་པོ་མེད་ངས་ངས་སང་ཉིན་ཁོ་སྡུག་པོ་མེད་བསམ་ནས་སེམས་ནང་དགོས་རེད། འཇིག་རྟེན་འདི་གི་ཐོག་ནས་མི་ཚང་མ་གི་ང་ལ་ཁོ་སྡུག་པོ་བས་ངས་ངས་འཇིག་རྟེན་འདི་གི་ཚུལ་ཐོག་ནས་ཁོ་མི་གཅིག་ལ་ང་གི་སྡུག་པོ་མི་རིགས་བསམ་ནས་སེམས་ནང་འོང་ན་ཉི་མ་ཙམ་ལ་ཁྱོད་དཔལ་འབྱོར་མང་པོ་བསགས་ཐུབ་རེད། སྒོར་མོ་ཡང་མང་པོ་བསྒྲུབ་ཐུབ་རེད། ཁྱོད་ཀྱི་སྒོར་མོ་འོ་དོ་དཔལ་འབྱོར་བསྒྲུབ་འོང་དོ་དེ་ཡང་སྤྱི་ཚོགས་ཁ་ལ་ཕན་བཏགས་ཐུབ་རེད་མ་རེད་ཚ་རྒྱུ་འོ་རེད། དེ་ཡིན་དུས་ཁོ་ཨེ་ཙམ་མི་ནི་དོ་རུང་བསམ་བློ་གཏོང་དགོས་རེད། དེ་རིང་འགྲོ་ནི་དཔེ་ཆ་ཡིན་ན་ཚོང་ཁང་ཡིན་ན་ཟ་ཁང་ཡིན་ན་མི་ས་འདྲ་བ་ཡིན་ན་ཁྱོད་རྣམ་འགྱུར་དེ་ཡོང་གི་ན་ཁྱོད་དེ་གནོད་སྣང་ལ་ཅི་མི་ནི་མ་དེ་གནོད་སྣང་བས་ད་འདི་ཁྱོད་ཚ་ཚ་རེད། ཚོང་ཁང་ཚོ་རེད་ད་ཁྱེད་ཚོ་གི་ད་ཁོ། འཇིག་རྟེན་འདིའི་མདུན་ལ་མི་དཀར་པོ་འོ་ལ་རེད། སྔོན་པོ་འོ་ལ་རེད། སེར་པོ་འོ་ལ་རེད། ནག་པོ་འོ་ལ་རེད། ཡོད་ན་ཡང་ཁྱེད་ཚོ་གི་ད་ཁོ་སྤྱི་ཚོགས་ཚོ་ནི་ད་དེ་འདྲ་འདྲ་རེད་དོ་རེད། དེ་ཚོ་ཚང་མ་གི་དགའ་ལི་མཐོང་ནི་ད་ནི་ཚོང་བ་བཟོ་ཡི་དེ་དེ་ནི་ངོ་མ་ཨ་འགྲོ་རྒྱུ་ད་ནི་རེད་ཟེར། ད་ཁོ་མི་སྡུག་པོ་རེད། ད་ཁོ་དཀར་པོ་རེད། ད་སྔོན་པོ་རེད། ད་བཟོ་ནི་དེ་ནི་སེམས་གཏམ་དྲན་ཚར། ང་གི་ད་ཞབས་ཀྱི་འདྲ་བ་མ་རེད་ནི། དེ་ནང་ཡོང་རེད། ཞབས་ཀྱི་འདྲ་དུ་རེད། ཁོ་ཉན་ཚར་རེད། དེ་ནང་ཡོད་ཁོ་ཆུ་བོ་འབོ་དེ་ནི་ནང་ཡོད་ཁོ་སེམས་ཐག་མེད་རེད། འོ་ཡ་དེ་རིང་དེ་ལ་སང་ཉིན་དེ་ལ་གནངས་ནངས་དེ་ལ་སོ་རེད་ཟེར་འདུག་ཚོང་ཡག་པོ་ཕོག་རྒྱུ་རེད་ལོ། དེ་ཡིན་དུས་ཁྱོད་ཚོ་གི་ལ་ཚོང་ཕོག་ནི་འདྲ་མ་ཕོག་ནི་འདྲ་དགའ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 ་རྫ་རྫ་རྫིག་རྫིག་ཡོད་ཅི་ཡིན་ལོ་མ་ཁོ། ཤེས་པ་ཕོ་བཟོ་རྒྱུ་དེ་ལ་ཁོ་རྒྱུ་འོང་ན་དེ་རྒྱུ་མེད་ན་དེ་མི་དེ་ལ་ད་ཁོ་ཁྱོད་ཚོ་གི་ད་ཁོ་མདོག་འགྱུར་རྒྱུ་མི་འདུག་བསམ་ནས་མི་རེ་རེ་དེ་ནི་དེ་ནི་མི་ལ་ད་ཡ་མདོག་འགྱུར་རྒྱུ་འོང་ནི་རེད། ཁ་ལོ་དཀར་པོ་འོང་ནི་རེད། ནག་པོ་འོང་ནི་རེད། ཡིན་ན་ཡང་ཤེས་པ་ཕོ་གི་སེམས་ཁམས་འགྱུར་རྒྱུ་མེད་ཟེར་ནི་དེ་ནི་ཤེས་པ་ཕོ་ཚོ་དེ་ན་ནི་རེད། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་ལ་མཐའ་རང་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་ཡང་པོ་ལ་མགོ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་ལ་མཐའ་རང་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་རིག་པ་རྣོ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་བསམ་དོན་འགྲུབ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་བསམ་དོན་འགྲུབ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་རིག་པ་རྣོ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་བསམ་དོན་འགྲུབ་ཤོར། ཚོང་དཔོན་པད་མ་དབང་ཆེན་རྒྱ་ཚོང་ཁ་བ་བབས་པ། ཚོང་དཔོན་པད་མ་དབང་ཆེན་སྟོང་ཚོང་རྒྱ་མཚོ་ཆུ་ཆུ། ཚོང་དཔོན་པད་མ་དབང་ཆེན་སྟོང་ཚོང་རྒྱ་མཚོ་ཆུ་ཆུ། ཚོང་དཔོན་པད་མ་དབང་ཆེན་ཅི་ཡང་པོ་ལ་མགོ་ཤོར། ཚོང་དཔོན་པད་མ་དབང་ཆེན་ཚོང་མགོ་དངོས་གྲུབ་ནང་འཛོམས། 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 だけで人を作る。 十几来了。 དོན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་ལྡན་ཤོག་སྡུག་བསྔལ་ནི་ཕར་བྲལ་འགྲོ་ཤོག་ཟེར་ནས་སྨོན་ལམ་བཏབ་བཞུགས་བྱ་ནས་སོ། དེ་ནས་ངས་སྨོན་ལམ་ཆེན་པོ་དེའི་སུ་རྒྱག་འདུག་ཁྱེད་ཚོ་གིས་ང་ལ་དོ་ཁུར་ཡང་བཟོ་གི་མི་འདུག་བ་ད། སྐོར་ར་རྒྱག་གི་མ་ལེ། རེད་རེད། ད་སྐོར་ར་རྒྱག་གི།